ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་བརྙན་ཐུང་འདི་འདི་སྐོར་ལ་ཡིན། ག་རེ་ཟེར་དགོས་རེད། ད་ང་རང་ཚོ་ད་ཉེ་བའི་དུས་ལ་ཡ་དེ་ནས་ད་སྤྱི་འཐུས་ཀྱི་འོས་ཤོག་དང་སྲིད་སྐྱོང་འོས་ཤོག་གི་ད་དུས་སླེབས་འགྲོ་གི་རེད་བ། དེ་ག་ལ་ཡ་ད་ང་རང་ཚོ་གཅིག་གི་ད་ཁྲིམས་དང་སྒྲིག་གཞི་མང་པོ་འདུག་བ། དེ་ཚོ་ང་ཚོ་དེ་ཧ་གོ་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་གང་ཡིན་ཟེར་ན་ངས་ད་ལྟ་རང་ངས་བརྙན་ཐུང་བསྟན་ཡིན་རེད་བ། དེ་ད་ལྟ་ཀ་ལི་ཧྥོར་ནི་ཡ་ས་གནས་ལ་ཡ་ཨ་ནི་ད་ལྟ་འོས་བསྡུ་འགན་འཛིན། དབུས་འོས་བསྡུ་འགན་འཛིན་ཕེབས་ཤག་འདི་མཉམ་དུ་ལ་ཨ་ནི་ས་གནས་དོན་གཅོད་ཀྱི་དྲུང་ཡིག་ཕེབས་ཤག་རེད་བ། ཁོང་རྣམ་པ་གཉིས་ཨ་ནི་མ་གི་ལ་ཡ་ཀ་ལི་ཧྥོར་ནི་ཡ་ལ་ཨ་ནི་བོད་པའི་སྤྱི་འཐུས་ཚོགས་པ་མི་མང་ལ་ཡ་ཨ་ནི་འོས་བསྡུའི་ཐོག་ནས་ཡ་ཁྲིམས་དང་སྒྲིག་གཞི་སྐོར་ལ་བཀའ་མོལ་མང་པོ་གསུངས་ཤག་འདི་བལྟས་ཡིན་རེད་བ། ཨ་ནི་འདི་བལྟས་དུས་བློ་ཕམ་པོ་གཅིག་ལ་ཡ་ཨ་ནི་ས་གནས་ཀ་ལི་ཧྥོར་ནི་ཡ་ད་ལྟ་སྤྱི་འཐུས་ཚོགས་པའི་ཚོགས་གཙོ་ཁོ་རང་གིས་བཀའ་མོལ་གསུང་དུས་ཨ་ནི་གཅིག་གི་ས་གནས་ལ་ཡ་ང་རང་ཚོ་བོད་མི་ཚོད་དཔག་བྱེད་དུས་ཙམ་པ་ནས་སྟོང་ཕྲག་གསུམ་དང་ལྔ་གི་བར་ལ་མི་མང་ཡོད་རེད་གསུངས་ཤག་རེད་བ། ཨ་ནི་ཚོགས་འདུ་ནང་ལ་བཅར་མཁན་ཨ་ནི་མི་ཧ་ལམ་20ནས་50བར་དེ་ལས་མང་ང་ད་ཡོད་ས་མ་རེད་རེད་བ། མི་འདི་ག་ཙམ་ཞིག་ཕེབས་མི་འདུག་རེད་བ། དེ་ངས་ཀྱི་བློ་ཕམ། ཤིན་ཏུ་བློ་ཕམ་མཐོང་སོང་། གང་ཡིན་ཟེར་ན། ད་ང་ཚོ་གཅིག་གི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད། ཕྱི་རྒྱལ་ཁག་བོད་མི་ཚོ་ཨ་ནི་གཅིག་གི་སོ་སོ་ཁྱིམ་ཚང་ཁང་པ་རྫིག་པོ་དང་མོ་ཊ་རྫིག་པོ་ཞིག་ནང་བསྡད་བྱས་སོ་སོ་ད་འགྲིག་ཡོད་བསམ་ནས་བསམ་བློ་བཏང་དེ་འདྲའི་བསྡད་མཁན་དེ་ཚོ་ཞབས་འདྲེན་རེད་གསུངས་ཡོད་རེད། ད་འདི་ད་ལྟ་ས་གནས་ཀ་ལི་ཧྥོར་ནི་ཡ་མི་མང་ཚོ་མ་ཕེབས་མཁན་ཚོ་དེ་ཚོ་གིས་ད་སོ་སོའི་གི་འགན་མ་འཁྱེར་བ་དང་། ཨ་ནི་འདི་ནང་བཞིན་བོད་ཀྱི་ད་ཅིག་གི་ག་རེ་ཟེར་དགོས་རེད། ས་དབུས་ནས་ཨ་ནི་འོས་བསྡུ་འགན་འཛིན་ས་ཐག་རིང་པོ་འགྲོ་སོང་མང་པོ་བཏང་བྱས། ཨ་ནི་འདི་ནང་བཞིན་བོད་འདི་མཉམ་དུ་ལ་ཡ་ཨ་ནི་ས་གནས་དོན་གཅོད་ཀྱི་ད་དྲུང་ཡིག་འདི་ཚོ་ད་ཕེབས་དགོས། འདི་ཚོ་གལ་ཆེན་པོ་ཅིག་བརྩིས། དུས་ཚོད་དེ་གཟའ་ཉི་མ་ལ་རྐང་བཙུགས་ནས་མི་མང་ཅིག་གང་མང་མང་འཛོམས་ཡོང་བསམ་རེ་བ་དེའི་ཐོག་ནས་གཟའ་ཉི་མ་ལ་ཡ་གོ་སྒྲིག་གནང་། དེ་འདྲས་བྱས་ན་ཡང་ད་དུང་ང་རང་ཚོ་བོད་མི་ཚོ་གི་ཨ་ནི་ཅིག་གི་འགན་ག་འདྲས་འཁྱེར་གྱི་ཡོད་མེད་དེ་ད་ང་ཚོ་ད་རེས་གསལ་བོ་ད་ལྟ་ཀ་ལི་ཧྥོར་ནི་ཡ་གི་མི་མང་ཚོ་ཧ་ལས་པའི་བློ་ཕམ་ཡོད་ཞུ་ཡས་ཡིན། དེ་འདྲའི་འདྲ་བོ་དང་མི་མང་ད་ལྟ་ས་གནས་དབུས་འོས་བསྡུ་འགན་འཛིན་ཁོང་རིགས་དང་ཨ་ནི་དོན་གཅོད་ཀྱི་དྲུང་ཡིག་ཁོང་རྣམ་པ་གཉིས་ཨ་ནི་དམིགས་ཡུལ་གཙོ་བོ་དེ་ཅིག་གི་ད་ས་གནས་ལ་མི་མང་མང་ས་ལ་ཕེབས་པའི་ཁུངས་རེད། རེད་བ། འགྲོ་སོང་རྐང་སོང་བཏང་བའི་ཁུངས་རེད། ད་ཡིན་ནའི་མི་མང་ཡོད་ན་མི་མང་གིས་མཉམ་ཞུགས་བྱས་ཏེ་དེ་འདྲས་ཀྱི་སྐྱོ་བོ་དེ་འདྲས་ཅིག་བྱས་འོང་དུས་ཧ་ལས་པའི་བློ་ཕམ་ཡོད་ཞུ་ཡས་ཡིན། དེ་འདྲའི་འདྲ་བོ་ད་ཅིག་ད་དུང་ད་ལྟའི་ད་ཐེངས་མ་དང་པོ་རེད། ས་གནས་ཀ་ལི་ཧྥོར་ནི་ཡ་གི་བརྙན་ཐུང་བཟོས་ཏེ། དེ་ནང་བཞིན་པའི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་དང་། དེ་ནང་བཞིན་བོ་སི་ཊོན། མི་ནི་སོ་ཊ། ཨ་ནི་ད་ལོས་ཨན་ཇི་ལེས། ཝ་ཤིང་ཊོན། ད་ས་གནས་ད་ལྟ་ཨ་རི་ནང་ལ་མང་པོ་ཡོད། དེ་ནང་བཞིན་ཁེ་ན་ཌ་ས་གནས་ཡོད་རེད། ཏན་ཏན་དེ་འདྲས་དཔེ་དེ་འདྲས་མ་ཐོན་རོགས་བྱེད། འདི་ང་ཚོ་བློ་ཕམ་ཡོད་ཞུ་ཡས་ཡིན། རེད་བ། འདི་ང་ཚོ་བོད་མི་ཚོ་གི་འགན་འཁྱེར་གྱི་མེད་བ། སོ་སོ་གི་སོ་སོ་ནང་རང་བསམ་བློ་བཏང་བསྡད་བསྡད་མཁན་ཅིག་གིས་དེ་འདྲས་བྱས་ནས་ད་གང་ལྟར་ཕྱག་ལས་དེ་འདྲས་བྱས་ཏེ་བློ་ཕམ་པོ་རེད། རེད་བ། དེ་ཙམ་པ་ནས་ཨ་ནི་དང་པོ་ཁོ་རང་དེ་འདྲས་བྱས་ན་ཡག་པོ་མི་འདུག་ཞུ་ཡས་ཡིན། རེད་བ། ཨ་ནི་འདི་གཅིག་དང་པོ་དེ་ཞུ་འདོད་བྱུང་སོང་། ས་གནས་ཀ་ལི་ཧྥོར་ནི་ཡ་གི་ཨ་ནི་དེ་འདྲས། ད་མ་འོངས་པ་ས་གནས་གཞན་དག་ག་པར་ཕེབས་སོང་ན་ཨ་ནི་ཚང་མ་ལོག་གི་ཨ་ནི་བོད་པ་ཚོ་དངོས་གནས་ཀྱི་སོ་སོ་རྒྱལ་བ་རིན་པོ་ཆེ་ལ་བཀའ་གསུང་ཅི་གསུང་སོ་སོས་བརྩི་གི་ཡོད་ན། རྒྱལ་བ་རིན་པོ་ཆེ་གསུང་བ་འདི་སོ་སོས་འགན་འཁྱེར་རོགས་གནང་ཞུ་ཡས་ཡིན། འདི་འགན་མ་འཁྱེར་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ཞུ་ཡས་ཡིན། རེད་བ། ཨ་ནི་ཧ་ལས་པའི་བློ་ཕམ་རེད། དང་པོ་དེ་འདི་ཅིག་ཞུ་འདོད་བྱུང་སོང་། རེད་བ། ཨ་ནི་ད་ཅིག་གི་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་ད་ལྟ་དབུས་ས་གནས་འགོ་འཛིན་གྱི་ཨ་ནི་ཅིག་གི་ད་ཁྲིམས་དང་སྒྲིག་གཞི་མང་པོ་དཔེ་གསུངས་སོང་། དེ་ཚོ་ང་ཚོ་ཉན་དཔེ་གལ་ཆེན་པོ་རེད། རེད་བ། ང་ཚོ་ཡིན་གཅིག་མིན་གཅིག་སྐད་ཆ་ཟེར་མཁན་དེ་ཐོས་གལ་ཆེན་པོ་རེད། ད་རིང་ངས་དེ་ནང་ལ་སྐད་ཆ་བཤད་དགོས་རྒྱུ་མཚན་གང་ཡིན་ཞུས་ན། ང་རང་གིས་དེ་ཉན་རྒྱུ་དེ་ཨ་ཙི་མི་ཁ་ཤས་བྱས་ན་ང་རང་དང་ང་འདྲ་བོ་མི་ཡོན་ཏན་མེད་མཁན་དེ་ཚོ་དེ་ཧ་གོ་ན་བསམ་ནས་རེ་བ་འདི་བྱེད་ཀྱི་ཡོད། རེད་བ། རེ་བ་འདི་བྱས་ནས་ང་རང་རྐང་བཙུགས་ནས་ཤིང་ནགས་མ་ཤེས་ན་ཨུ་ཚུགས་རྒྱག་བྱས་ཅིག་གི་ད་མི་མང་ཚོ་ལ་ཅིག་དེ་འདྲས་ཅིག་ཐུགས་ཕན་གསོས་ཐུབ་ན་བསམ་ནས་ངས་ཀྱིས་དེ་འདྲས་བྱས་ནས་རྐང་བཙུགས་ནས་ད་རེས་བརྙན་ཐུང་བལྟས་བྱས་ཨ་ནི་ཁྱེད་རང་ཚོ་ལ་ཡང་དྲ་རྒྱ་ནང་ལ་བཤད་ཡས་ཀྱི་འབད་བརྩོན་འདི་ཞུ་གི་ཡོད། འདི་ག་ཟེར་ན་འདི་ང་ཚོ་གལ་ཆེན་པོ་རེད། རེད་བ། ང་ཚོ་འོས་ཤོག་འདི་དཔེ་གལ་ཆེན་པོ་རེད། ག་ཟེར་ན་ང་ཚོ་འོས་ཤོག་གི་འགོ་ཁྲིད་མཁན་ཡག་པོ་ཞིག་སླེབས་སོང་ན་ང་ཚོ་བོད་མི་ཡོད་དོ་ཅོག་ལ་ཨ་ནི་བཀྲ་ཤིས་ལོ་ལོ་ཡོང་གི་ཡོད་རེད། ད་ ད་འོས་ཤོག་ཡག་པོ་ཞིག་བླུག་མ་ཐུབ་ན་ཨ་ནི་ཡ་གིར་སླེབས་ན་ཨ་ནི་བཀྲ་མ་ཤིས་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་འོས་ཤོག་བླུག་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་འོས་ཤོག་གི་འོས་མི་དེ་འགན་ག་ཚོད་ཡོད་མེད་དེ་ཚོ་ཚང་མ་དེ་འདྲ་བྱས་ཡག་པོ་ཅིག་གསུངས་སོང་། འདི་ང་ལ་དེ་འདྲའི་སྒང་ལ་ངས་ཁ་ཤས་ང་རང་གོ་ཚོད་བ་ཚོད་དེ་གཅིག་གཉིས་ཞུས་ན་བསམ་ཟེར་བ། ཨ་ནི་ས་གནས་ད་ལྟ་འོས་བསྡུ་འགན་འཛིན་གྱིས་ཨ་ནི་ག་རེ་གསུངས་སོང་ན། ད་དེ་དབུས་འོས་བསྡུ་འགན་འཛིན་ད་ཁོང་རང་གི་ཡོད། ད་ང་རང་ཚོ་འོས་ཤོག་ཐོག་ནས་ཡོད་ན་མེད་ན་ད་ས་གནས་དབུས་འོས་བསྡུ་འགན་འཛིན་ཆགས་བསྡད་ཡོད་རེད་བ། འདི་གི་བཀའ་སློབ་གསུང་རྒྱུ་དེ་ཚོ་རེད། འདི་ག་རེ་གསུངས་སོང་ན་ད་ཆ་རྐྱེན་ད་ཅིག་དཔེར་ན་ཆ་བཞག་ན་ད་ང་ཚོ་རང་བཙན་ལ་དེ་ཅིག་ད་ཁྱེད་རང་འོས་ཤོག་ཉེ་བའི་འོས་ཤོག་དུས་ལ་ཡ་ཨ་ནི། གྷི་རིན་བུག་ད་ང་ཚོ་དེབ་ལྗང་ཁུ་དེ་ཡིན་གཅིག་མིན་གཅིག་ཨ་ནི་མཉམ་དུ་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་སོང་རེད་བ། འོས་ཤོག་བླུག་པའི་སྐབས་དུ་ལ་དེབ་དེ་ཡིན་གཅིག་མིན་གཅིག་བསྟན་དགོས་རེད། ང་ཚོ་མེད་ག་ལ་འོས་ཤོག་བླུག་ས་ལ་བསྟན་དགོས་རེད། སོ་སོ་ང་འདི་ང་དོ་བདག་ང་ཡིན་ཟེར་ནས་ད་པུ་རུབ་བྱས་ནས་སོ་སོ་དེབ་ལྗང་ཁུ་བསྟན་དགོས་རེད་བ། འདི་གཅིག་གི་ད་སོ་སོ་ས་གནས་གཅིག་ལ་བསྡད་བསྡད་ཀྱི་ཡིན་ན་འགྲིག་གི་ཡོད་རེད། ད་ས་གནས་གཅིག་གི་ཡང་གཅིག་ཛ་དྲག་གི་ཁ་ཤས་རྒྱ་གར་གུང་སེང་འགྲོ་མཁན་དང་ཁ་ཤས་ཕྱི་རྒྱལ་དུ་བ་གཅིག་ཡུ་རོབ་འཆམ་འཆམ་འགྲོ་མཁན་དང་ཡང་མིན་ན་ཁེ་ན་ཌ་བཞུགས་མཁན་ན་ཨ་རི་འཆམ་འཆམ་འགྲོ་མཁན་དང་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེའི་སྐབས་དུ་ལ་ཡ་ཨ་ནི་སོ་སོའི་གི་ག་ལ་གོ་རེད། འོས་ཤོག་གི་དུས་ཚོད་ཉི་མ་དེ་ལ་ཡང་སོ་སོ་གི་རང་བཙན་ལག་དེབ་འཁྱེར་མེད་ན་ཨ་ནི་འོས་ཤོག་བླུག་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་རང་བཙན་ལག་དེབ་ནི་ཡིན་གཅིག་མིན་གཅིག་སོ་སོ་ལག་པ་ལ་དགོས་ཡོད་རེད། བསྟན་དགོས་རེད། དེ་སོ་སོ་ང་ཡིན་དོ་བདག་ཡིན་ཟེར་ནས་བསྟན་ཡས་དོན་དག་འདི་ཡིན་གཅིག་མིན་གཅིག་ཕྱག་ལ་དགོས་རེད་གསུངས་པ་རེད། དེ་ཡིན་ཙང་མཚམས་མཚམས་དེ་འདྲས་ཡང་གུང་སེང་འགྲོ་མཁན་དེ་འདྲས་ཆགས་སོང་ན་དེ་དུས་ཡིན་གཅིག་མིན་གཅིག་རང་བཙན་ལག་དེབ་བསྣམས་ཕེབས་རོགས་བྱེད་གསུངས་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་ཁེ་ན་ཌ་ས་གནས་ལ་བཞུགས་མཁན་མི་གཅིག་གང་ཟག་གཅིག་རྒྱ་གར་འགྲོ་གུང་སེང་ཕེབས་པའི་སྐབས་དུ་ལ་ཡ་ད་འོས་ཤོག་གི་དུས་ཚོད་དེ་སླེབས་སོང་ན། དེའི་སྐབས་དུ་སླེབས་སོང་ན་ཨ་ནི་རྒྱ་གར་ལ་ཡ་གཅིག་གིས་ད་འོས་ཤོག་བླུག་ཆོག་གི་རེད། བླུག་ཡ་དེ་ག་རེ་བླུག་ཆོག་ཟེར་ན་སྲིད་སྐྱོང་གི་འོས་ཤོག་དེ་གཅིག་པུ་བླུག་ཆོག་གི་འདུག་རེད་བ། དེ་མ་གཏོགས་གཞན་སྤྱི་འཐུས་འོས་ཤོག་བླུག་ཆོག་གི་མི་འདུག་གང་ཡིན་ཟེར་ན་ཁྱེད་རང་ས་གནས་བསྡད་ས་དེ་ཕྱི་རྒྱལ་ཡིན་དུས་ཙམ་པ་ནི་ཁེ་ན་ཌ་ཡིན་དུས་ཁེ་ན་ཌ་གི་རང་གི་ཨ་ནི་བྱང་ཨ་རི་གི་སྤྱི་འཐུས་ལ་མ་གཞི་འོས་ཤོག་བླུག་ཆོག་གི་མི་འདུག་དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་རེད་བ། དེ་ནང་བཞིན་པའི་ཡང་ཁེ་ན་ཌ་ནས་ཡུ་རོབ་འཆམ་འཆམ་འགྲོ་མཁན་དེ་འདྲ་ཡིན་ན་ཡང་ཁེ་ན་ཌ་ཡུ་རོབ་འགྲོ་དུས་ཡུ་རོབ་ཀྱི་སྤྱི་འཐུས་ལ་བླུག་ཆོག་གི་མི་འདུག་སྲིད་སྐྱོང་ལ་འོས་ཤོག་བླུག་ཆོག་གི་འདུག་དེ་གསལ་བོ་གསུངས་སོང་། དེ་ཡིན་གཅིག་མིན་གཅིག་ང་ཚོ་ཚང་མ་གིས་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། དེབ་ལྗང་ཁུ་དེ་ཡིན་གཅིག་མིན་གཅིག་ཕྱག་ལ་མཉམ་དུ་འཁྱེར་དགོས་འདུག་གང་ཡིན་ཟེར་ན་ཐོབ་རྒྱག་གོ་རྒྱག་ག་བ་ཡིན་ནའི་སླེབས་སྲིད་ཀྱི་རེད། དེ་དུས་སྐབས་སུ་ནི་འོས་ཤོག་སོ་སོ་བླུག་ཡས་ཀྱི་འདོད་པ་འགན་འདྲ་ཅིག་བསམ་བློ་ཡོད་ན་ཨ་ནི་རང་བཙན་ལག་དེབ་ཡིན་གཅིག་མིན་གཅིག་ཕྱག་ལ་བསྣམས་དགོས་ཕེབས་དགོས་འདུག་འདི་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི། ཧོ་མ་ཎི་པདྨེ་ཧཱུྃ། ཨ་ནི་གཅིག་གི་སྤྱི་འཐུས། སོ་སོ་སྤྱི་འཐུས་བཞེངས་མཁན་ཅིག་ཡིན་ན། ཨ་ནི་སྤྱི་འཐུས་བཞེངས་མཁན་དེ་སོ་སོའི་ཐོག་ནས་ཁྱད་ཆོས་ག་རེ་ཡོད་ན། སོ་སོའི་ཐོག་ནས་ག་རེ་གི་ད་གཅིག་གི་ཡོད་རེད་བ། ད་འདས་པའི་དུས་ལ་ཁྱེད་རང་གིས་ད་ད་རེས་ང་སྤྱི་འཐུས་གང་ཟག་ང་འདྲ་ཅིག་ང་སྤྱི་འཐུས་ལངས་འདོད་ཡོད་ན། ངའི་སྤྱི་འཐུས་ལངས་པའི་སྐབས་ད་ངའི་གི་སྤྱི་འཐུས་ང་གི་འཇོན་ཐང་ག་རེ་ཡོད་མེད། ཨ་ནི་ངའི་གི་ག་རེ་བྱེད་ཐུབ་ཀྱི་རེད་ཟེར་འདྲ་བོ། ད་དེ་སོ་སོའི་གི་ཨ་ནི་སོ་སོའི་འདས་པའི་དུས་ཚོད་སྔོན་མ་ད་ཁྱེད་རང་ཅིག་གི་ཡོད་རེད་བ། ད་ལོ་15་20་སྔོན་གྱི་སོ་སོའི་གི་ཉམས་མྱོང་ག་རེ་བསགས་ཡོད་བ། ཡང་མིན་ན་བོད་གཞུང་ཞབས་ཞུ་ག་རེ་ཞུས་ཡོད་བ། དེ་ཚོ་ཚང་མ་སོ་སོའི་གི་ཨ་ནི་བསྟན་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་མ་ནས་དེ་སོ་སོའི་ཐོག་ནས་མ་གསལ་བཤད་བྱས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དེ་ནང་བཞིན་དཔེ་གི་ཨ་ནི་ཁ་ཤས་འདུག་བ། ཡང་གཅིག་གི་སོ་སོའི་སྒང་ལ་བཤད་ཡས་ཅིག་མེད་རྒྱུ་བྱས། འཇོན་ཐང་སྒང་སོ་སོའི་འཇོན་ཐང་སྒང་ལ་བཤད་ཡས་ཅིག་མེད་རྒྱུ་བྱས། མི་ལ་སྐྱོན་བརྗོད་སྟོན་ཡ་དེ་ཞེ་པོ་བཤད་བསྡད་མཁན་དེ་འདྲ་འདུག་བ། འོ་དེ་ཚོ་བྱེད་ཆོག་མི་འདུག་འདི་ང་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས་ཡིན་རོ། ང་རང་ཚོ་གི་སོ་སོ་སྤྱི་འཐུས་ལངས་ཀྱི་ཡོད་ན་སྤྱི་འཐུས་བཞེངས་མཁན་གཞན་དག་དེ་ཚོ་ལ་སྐྱོན་རྐྱང་རྐྱང་སྟོན་བྱས་འདི་བྱེད་ཆོག་མི་འདུག་སོ་སོ་གང་ཟག་སོ་སོ་སྤྱི་འཐུས་བཞེངས་མཁན་ཡིན་ན་སོ་སོའི་གི་ཐོག་ནས་ག་རེ་ག་རེ་འཇོན་གྱི་ཡོད། ག་རེ་གི་འཇོན་ཐང་ཡོད། སོ་སོ་ག་དེ་བའི་ལས་ཀ་ག་རེ་བྱས་ཡོད་དེ་ཚོ་ཚང་མ་སོ་སོ་བཤད་ཆོག་གི་འདུག་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་མི་གཞན་དག་འོས་མི་གཞན་དག་ལ་སྡུག་ཅག་བཤད་ཡས་འདི་འགྲིག་གི་མི་འདུག་ཞུ་ཡས་ཡིན། འདི་ཚོ་ང་ཚོ་ངེས་པར་དུ་བསམ་བློ་གཏང་དགོས་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། འོ་འདི་རེད། དེ་ནས་གཅིག་གི་ད་སོ་སོའི་གི་འོས་ཤོག་ལངས་པའི་སྐབས་དུ་ཙམ་པ་ནས་ད་སོ་སོ་གང་ཟག་ད་ང་འོས་ཤོག་ལངས་ཡ་ཡིན། ཨ་ནི་འདི་གི་ཡིན་ཟེར་དུས་ད་སོ་སོའི་གི་ད་ཅིག་བེ་ནར་འདྲ་བོ་ཞིག་དེ་བཟོ་ལུགས་སྲོལ་ཅིག་ཡོད་རེད་བ། སོ་སོ་དོ་བདག་གི་སོ་སོ་དོ་བདག་གི་བེ་ནར་བཟོས་པའི་སྐབས་དུ་ལ་དེ་ལ་ཡ་ཨ་ནི་སོ་སོའི་གི་རྒྱབ་ལ་བེག་གྲའུན་ཌི་གི་ད་སི་ཀི་རིན་འདྲ་བོ་བརྒྱབ་ཡོད་རེད་བ། དེ་ནང་ལ་ཡ་ཨ་ནི་གོང་ས་མཆོག་སྐུ་པར་དེ་འདྲ་བཞག་ཆོག་གི་མི་འདུག་རེད་བ། ཨ་ནི་སོ་སོའི་གི་བོད་ཀྱི་རྒྱལ་དར་དེ་འདྲ་བཞག་ཆོག་གི་མི་འདུག་ འདི་ནང་བཞིན་པའི་གཞུང་འབྲེལ་གྱི་གཞུང་གི་ལས་བྱེད་མཐོ་བོ་དེ་འདྲའི་གི་གནས་རིམ་དེ་འདྲའི་མིང་དེ་འདྲའི་བཞག་ཆོག་གི་མི་འདུག་འདི་ནང་བཞིན་པའི་གཞུང་གཅིག་གི་གཞོན་ནུ་དང་ད་མ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་དེ་ཚོ་གི་མིང་དེ་ཚོ་བཞག་ཆོག་གི་ཡོད་ས་མ་རེད། སོ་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 རང་དོ་བདག་ག་རེ་ཡིན་ན་འདི་སོ་སོ་རང་གི་ཐོག་ནས་ཨ་ནི་སྐད་ཆ་བཤད་ནས་ག་རེ་བེ་ནར་ག་རེ་བཟོས་ན་འདི་བཟོ་ཆོག་གི་ཡོད་ས་རེད། དེ་སོ་སོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ད་སྤྱི་འཐུས་བཞེངས་མཁན་ཚོ་ལ་ཞུ་གི་ཡོད་རེད་བ། དེ་ཚོ་གང་ཡིན་ཟེར་ན་ངས་ཀྱི་ཡང་གཅིག་ང་རང་ཐོག་ནས་གཅིག་གི་ཨ་ཙི་གཅིག་གོ་རྒྱུ་དེ་ངས་གཅིག་ཡང་ཁྱེད་རྣམ་པ་ལ་ཡ་གཅིག་མ་གཅིག་གསལ་བསྒྲགས་ཅིག་བྱེད་ཐུབ་ན་ང་ཚོ་དྲ་རྒྱ་ནང་མི་མང་པོ་ཞིག་ཧ་གོ་ཐུབ་ན་བསམ་ནས་འབད་རྩོལ་དེའི་ཐོག་ནས་ངས་ད་རེས་སྐད་ཆ་འདི་འདྲ་འདྲ་བཤད་ཀྱི་ཡོད་རེད་བ། དེ་ཡིན་ཙང་ཡང་ཁྱེད་རྣམ་པ་ཡང་ང་མཁས་མདོག་དང་དེ་འདྲའི་གལ་དགོས་ཞིག་མེད་ད། ང་རང་དངོས་གནས་དྲང་པོ་བཤད་སེམས་འཚབ་དང་དེ་འདྲས་སོ་སོ་གི་གཅིག་གི་མི་རིགས་དང་བོད་རྩ་དོན་དང་དེ་གར་སེམས་འཚབ་ཐོག་ནས་ངས་དེ་གི་ཐོག་ནས་ཨ་ནི་དེ་འདྲས་ཅིག་ཡང་མི་མང་པོ་ཅིག་ལ་ཐོས་ཐུབ་ན། གང་ཟེར་ན་མི་མང་པོ་ཅིག་ཧ་མ་གོ་ན་དོ་སྣང་མེད་ན་དེ་འདྲས་མ་ལྟ་བ་རྐྱེན་གྱིས་ད་རེས་འདྲ་བོ་ན་ཀེ་ལི་ཧྥོར་ནི་ཡ་འདྲ་བོ་ཅིག་ས་གནས་ཅིག་ལ་ཡ་ནི་བོད་མི་ཡོང་ཡས་དེ་མི་ཉུང་ཉུང་ཡོང་དགོས་དེ་རྒྱུ་མཚན་དེ་འདྲས་ཅིག་ལ་ཐུག་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་རེས་གཟའ་ཉི་མ་ཏ་རིག་སྤྱི་ཟླ་11་ཏ་རིག་ག་ཚོད་ནས་དེའི་ཉིན་མོ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་ས་གནས་ལ་ཡ་ཨ་ནི་དབུས་འོས་བསྡུ་འགན་འཛིན་དེ་ཕེབས་ཀྱི་ཡོད་བ། དོན་གཅོད་ཀྱི་དེ་ནི་དྲུང་ཡིག་དེ་ཕེབས་ཀྱི་ཡོད་བ། དེའི་ཐོག་ནས་ཨ་ནི་ང་ཚོ་གཅིག་གི་ད་འོས་བསྡུ་གི་ཐོག་ནས་ཡ་ཨ་ནི་བཀའ་མོལ་གསུང་ཡ་ཡོད་བ། ད་དེ་ཚོའི་གི་མང་པོ་ཅིག་གསལ་བསྒྲགས་བྱས་ཡོད་ཀྱི་རེད། དེ་ལས་ཡིན་ནའི་གང་ལྟར་མི་མང་གི་དོ་སྣང་མ་སྤྲད་པ་དང་ཨ་ནི་གཅིག་གི་གང་ལྟར་དྲ་རྒྱ་ལ་མ་ལྟ་བ་དེ་འདྲའི་རྐྱེན་གྱི་ཐོག་ནས་ད་རེས་མཉམ་ཞུགས་མ་བྱས་པ་དེ་འདྲའི་ཆགས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་མ་ནས་ང་རང་ཚོ་མི་མང་ཚང་མ་ལོ་གལ་ཆེན་པོ་བརྩི་དགོས་རེད། འོས་ཤོག་དེ་དཔེ་གལ་ཆེན་པོ་བརྩི་དགོས་རེད། ང་རང་ཚོ་རྩ་དོན་གྱི་དོན་དག་གནད་འགག་ཆགས་བསྡད་ཡོད་རེད། དེ་བྱས་ནས་ང་རང་ཚོ་བོད་ཀྱི་མི་རིགས་བོད་ཀྱི་ང་ཚོ་ད་བོད་ང་ཚོ་ད་བཙན་བྱོལ་གཞུང་འདི་ཨ་ནི་ཡག་པོ་ཅིག་ཆགས་མ་ཆགས་ཟེར་དེ་སྲིད་སྐྱོང་ཡག་པོ་ཞིག་སླེབས་མ་སླེབས་ག་རག་ལས་བསྡད་ཡོད་རེད། དེ་ཙང་ན་སྲིད་སྐྱོང་ཡག་པོ་ཞིག་སླེབས་དགོས་པ་ལ་སོ་སོའི་གི་ཐོག་ནས་འོས་ཤོག་བླུག་མཁན་གྱི་ཐོག་ནས་འགན་ག་རེ་ག་རེ་འཁྱེར་དགོས་ཡོད་པ་དེ་ཚོ་ངེས་པར་དུ་ཧ་གོ་ཡ་གལ་ཆེན་པོ་རེད། སོ་སོ་གི་དེ་ནི་ཁྲིམས་དང་སྒྲིག་གཞི་ཧ་མ་གོ་ན་ཨ་ནི་རྗེས་ལ་ཡང་རྙོག་དྲ་བྱུང་ཡ་དང་རྗེས་ལ་ཡང་དཀའ་ངལ་ཡོང་ཡ་དང་དེ་འདྲ་གི་མང་པོ་ཡོང་ཡ་དེ་འདྲ་ཆགས་བསྡད་དགོས། དེ་ཡིན་ཙང་ང་ཚོ་ཚང་མ་ལ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། དེ་ནས་གཅིག་གི་འོས་ཤོག་སོ་སོ་བླུགས་པའི་སྐབས་དུ་ལ་ཡང་སོ་སོ་གི་གཅིག་གི་ད་ནང་མི་གཅིག་ཡིན་ན་དཔེར་ན་ཆ་བཞག་ན་ང་འདྲ་བྱས་ན་ངའི་ནང་མི་ལ་ཕྲུ་གུ་བདུན་ལྔ་ཡོད་རེད་བ། ང་གཉིས་བཟའ་ཚང་བརྩིས་པའི་ཕྲུ་གུ་མི་བདུན་ཡོད་རེད། མི་བདུན་ནང་ནས་མི་ལྔ་ལ་འོས་ཤོག་བླུགས་ཆོག་གི་ཡོད་རེད། དེ་ཡིན་ཙང་མ་ད་ངའི་གི་ཕྲུ་གུ་དེ་ཚོ་ལ་ཡང་ཨོ་ཁྱོད་འདི་ལ་བླུགས་ཁྱོད་འདི་བླུགས་ལབ་ཆོག་གི་མ་རེད། དེ་ང་ཚོ་སེམས་པར་ངེས་པར་དུ་དྲན་དགོས་རེད། སོ་སོ་རང་གི་ཐོག་ནས་ཨ་ནི་གཅིག་གི་སྲིད་སྐྱོང་དང་སྤྱི་འཐུས་སུ་འདྲ་ཅིག་ཡར་བླུགས་ཡ་ཡིན་ན་སོ་སོ་ཐོག་ནས་ཡིན་གཅིག་མིན་གཅིག་གི་ཨ་ནི་འགན་གཅིག་གི་འགན་འཁྱེར་བའི་ཐོག་ནས་དྲ་རྒྱ་ནང་ཡིན་གཅིག་མིན་གཅིག་གནས་ཚུལ་ཉན་དགོས་རེད། གཅིག་གི་ད་ག་རེ་ཟེར་དགོས་རེད། སྤྱི་འཐུས་སུ་ལ་བླུགས་ཐུབ་ན་ཡག་ས་རེད། སྲིད་སྐྱོང་སུ་བླུགས་ན་ཡག་ས་རེད། དེ་གི་ཁོང་རྣམ་པ་སྲིད་སྐྱོང་དང་སྲིད་སྐྱོང་ང་ཚོ་དེ་ད་ལྟ་གཅིག་གི་ཀེ་ལི་ཧྥོར་ནི་ཡ་ཁ་ཤས་དྲི་བ་དེ་འདྲ་སྐུ་ངལ་བྱུང་སོང་། ཨ་ནི་འོས་ཤོག་གི་ཐོག་ནས་ཌི་བེཊ་བྱས་ཏེ་དཔེ་གལ་ཆེན་པོ་རེད་གསུང་ཡ་དེ་འདྲ་བྱུང་སོང་། འདི་དཔེ་མི་སྲིད་གལ་ཆེན་པོ་རེད། ད་ལན་འདིར་ང་ཚོ་ཡིན་གཅིག་མིན་གཅིག་ཨ་ནི་སྲིད་སྐྱོང་གི་འོས་མི། སྤྱི་འཐུས་ཀྱི་འོས་མི་སུ་འདྲ་ཅིག་ནས་ཡ་ཀེན་ཌི་ཌེ་ཊི་དེ་ཚོ་ནང་ཌི་བེཊ་ཡིན་གཅིག་མིན་གཅིག་ཚུགས་དགོས་རེད། ཌི་བེཊ་ལབ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན་ང་རང་ཚོ་ཕར་ཚུར་མི་མང་ཆེ་གིས་མི་ངོ་ཤེས་ཀྱི་ཡོད་མ་རེད། ཡ་གི་ལ་བཞེངས་མཁན་དེ་ཚོ་རེད་བ། སྤྱི་འཐུས་གསར་པ་བཞེངས་མཁན་དེ་ངོ་ཤེས་ཀྱི་མ་རེད། སྲིད་སྐྱོང་གསར་པ་ཕེབས་མཁན་དེ་ཚོ་ང་ཚོ་སུ་མི་དེ་ག་འདྲ་ཡོད་མེད་ང་ཚོ་ངོ་ཤེས་ཀྱི་མ་རེད། ང་ཚོ་ཤེས་ཀྱི་མ་རེད་རོ། དེ་མ་ཤེས་དུས་ཙམ་པ་ནས་ང་ཚོ་ཁོ་གཉིས་གཉིས་ཀྱི་ཨ་ནི་བཀའ་མོལ་གསུང་བའི་སྐབས་སུ་ཕར་ཚུར་བགྲོ་གླེང་གནང་བའི་སྐབས་སུ་ཁོ་རང་གཉིས་ཀྱི་ཁྱད་ཆོས་ཡོན་ཏན་དེ་ཚོ་མང་པོ་ཅིག་ང་ཚོ་ལ་ཨ་ནི་གནས་ཚུལ་ཐོབ་ཡས་ཀྱི་གོ་སྐབས་རག་གི་ཡོད་རེད། དེ་ཡིན་ཙང་མ་ཁོ་རང་གཉིས་ཀྱི་བགྲོ་གླེང་གནང་ཡས་དེ་དཔེ་གལ་ཆེན་པོ་རེད། སྤྱི་འཐུས་རྣམ་པ་ཚོ་ནས་བགྲོ་གླེང་གནང་ཡས་དཔེ་གལ་ཆེན་པོ་རེད། སྤྱི་འཐུས་རྣམ་པ་ཚོ་གིས་གཅིག་གི་ག་རེ་ཟེར་ན་ང་ཚོ་ད་ལྟ་སྤྱི་འཐུས་10་10་ཟེར་དུས་སྤྱི་འཐུས་45་བླངས་དགོས་དུས་སྤྱི་འཐུས་དཔེ་མང་པོ་རེད། དེ་ཙམ་པ་ནས་ཨ་ནི་ང་ཚོ་གཅིག་རྒྱ་གར་འདྲ་བྱས་ན་ད་མི་གཅིག་ལ་སྤྱི་འཐུས་10་ཟེར་འདྲ་ཨ་ནི་བླུག་ཡས་ཀྱི་འོས་ཤོག་བླུག་ཡས་ཐོབ་ཐང་ཡོད་རེད། ད་མི་དེ་གི་སྤྱི་འཐུས་10་གི་ངོ་བཅད་ཤེས་ཀྱི་མེད་ན་ད་མི་20་30་ཀེན་ཌི་ཌེ་ཊི་དེ་སླེབས་ཚེ་འདི་ན་མི་10་བླུགས་ད་མགོ་མ་ཚོས་ཐོག་ནས་རང་རང་ཆ་ནས་བླུགས་སོང་ན་ང་ཚོར་འཐུས་ཤོར་དཔེ་མང་པོ་འགྲོ་གི་རེད། དེ་ཡིན་ཙམ་པ་ནས་ས་གནས་རྒྱ་གར་ཡོང་མཁན་དེ་ཚོ་གི་སྤྱི་འཐུས་སུ་འདྲ་བྱས་ན་དེ་ཚོ་ལ་བགྲོ་གླེང་བྱེད་ས་ལ་མཉམ་ཞུགས་གནང་ཉན། སྐད་ཆ་ག་རེ་བཤད་ཀྱི་འདུག་ཁོང་ཚོ་བགྲོ་གླེང་ག་འདྲས་བྱེད་ཀྱི་འདུག་སུའི་གི་ཐོག་ནས་ལས་ཀ་ཡག་ག་བྱེད་ཀྱི་འདུག་འདི་ག་ལ་གཅིག་བྱས་ཁོང་རྣམ་པ་ཚོ་གི་སོ་སོ་གི་དོ་བདག་མི་གང་ཟག་སོ་སོའི་གི་ཨ་ནི་ཁོ་དེ་ད་ལྟ་ངས་དེ་འབོད་སྐུལ་ཞུ་མཁན་གྲོགས་སུ་ག་ཟེར་ན་ད་ལྟ་ས་གནས་རྡ་རམ་ས་ལ་ནས་ད་ལྟ་ལྷ་མོ་ལགས་ཀྱིས་ཁོ་རང་གི་སྤྱི་འཐུས་བཞེངས་མཁན་ཟེར་དོན་ནས་དེའི་དྲ་རྒྱ་ནང་ལ་ཁོ་རང་གི་ཁྱད་ཆོས་དེ་ཚོ་མ་ཁོ་རང་གི་ཕྱག་ལས་གནང་རྒྱུ་རེད་བ། དེ་བས་ཕྱག་ལས་གནང་རྒྱུ་དེ་འདྲ་མང་པོ་གསུངས་བཞག་ངས་དེ་བལྟས་ཡིན་རེད་བ། འདི་ལམ་སང་ངས་ཀྱི་ཤེར་རེ་བྱིན་ཕེ་སི་བུག་ནང་གང་ཡིན་ཟེར་ན་དེ་ཚོ་འགྲོ་ང་ཚོ་གང་ལྟར་མི་གི་དོ་བདག་གི་སོ་སོའི་ཐོག་ནས་ལས་ཀ་ག་རེ་ག་རེ་བྱས་བཞག་ཡོད་རེད་བ། ད་ལྟ་བར་དུ་ངས་ག་རེ་བྱས་བཞག་ཡིན། མ་འོངས་པ་ག་འདྲས་ཅིག་བྱེད་འདོད་ཡོད། དེ་གཅིག་ང་ཚོ་གི་མི་ངོ་མ་ཤེས་མཁན་མང་པོ་གིས་དེ་འདྲས་ཅིག་གི་སྐད་ཆ་དེ་ཚོ་ཉན་དེ་ཚོ་ཨ་ཙི་དེ་ཁོ་མོ་ལས་ཀ་དེ་འདྲས་མང་པོ་བྱས་བཞག་ལས་ཀ་ཡག་པོ་བྱས་ཡོད། ད་དེ་རྗེས་ལ་མ་འོངས་པ་ལས་ཀ་ཡག་པོ་བྱེད་ཀྱི་རེ་བ་བྱས་ཡོད་རེད། ད་ང་ཚོ་གི་ཁོས་གི་རེ་བ་བྱེད་ཁོ་མ་འོངས་པ་ཡག་པོ་བྱེད་ཀྱི་རེད་ཟེར་ང་ཚོ་ཐག་ཆོད་ཐུབ་མ་རེད། དེ་ལས་ཡིན་ནའི་ཁོ་རང་གི་སྔོན་མ་གི་བྱེད་ཕྱོགས་དེ་ལ་བརྟེན་ནས་ཁོ་ཡག་པོ་ཅིག་ཡོང་སྲིད་བྱེད་ས་རེད་བསམ་ནས་རེ་བ་ཅིག་ཡོད་རེད། ད་ང་ཚོ་འོང་འདི་དམིགས་ཡུལ་འཁྱེར་དགོས་རེད་བ། དམིགས་ཡུལ་ར་རེ་བ་ར་འདི་བྱེད་དགོས་རེད། ག་ཟེར་ན་གཞན་ང་ཚོ་ངོ་བཅད་མ་ཤེས་མཁན་སང་ཉིན་ངས་འདི་བྱེད་ཀྱི་ངས་འདི་བྱེད་ཀྱི་ཞུ་བཤད་དེ་ ཁོས་ཀྱི་སྔོན་མ་གས་གོ་བྱས་བསྟན་མེད་ན་ཨ་ནི་ཁོས་ཀྱི་འདི་ཅིག་བྱེད་ཀྱི་རེད་བསམ་རེ་བ་གས་ཡོད་མ་རེད་བ། འདི་ཙམ་མ་ནས་སོ་སོའི་ལས་ཀ་ག་རེ་ག་རེ་བྱེད་ཆོག་ཕྱག་ལས་ག་རེ་ག་རེ་གནང་ཆོག་ཞབས་ཞུ་ག་རེ་ག་རེ་ཞུས་ཡོད་མེད་དེ་ཚོ་ཚང་མར་བལྟས་ནས་ང་ཚོ་འོས་ཤོག་བླུག་ཡས་ཀྱི་ནུས་པ་ཅིག་རག་གི་རེད། དེ་ཡིན་ཙང་རྒྱ་གར་ལ་ཡོད་མཁན་སྤྱི་འཐུས་སུ་འདྲ་ཅིག་ནས་ཚང་མ་ལོག་གི་སོ་སོ་སོ་གི་ལས་ཀ་ད་ལྟ་བར་དུ་ག་རེ་བྱེད་ཤེས་དེ་ཚོ་དྲ་རྒྱ་ནང་གསུངས་ན་ཡག་པོ་འདུག་བསམ་གི། འདི་མོ་རང་གི་དཔེ་དེ་ཡག་པོ་མཐོང་སོང་། དེ་ཡིན་ཙང་པ་སོ་སོ་བཞེངས་འདོད་ཡོད་ན་ཚང་མས་སོ་སོ་སོ་དོག་དག་སྐད་ཆ་ག་རེ་བཤད་འདོད་དེ་ཕར་བཤད་རེད་བ། སོ་སོ་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད། ལས་ཀ་བྱེད་རྒྱུ་ནང་ལ་ལས་ཀ་ག་ཚོད་ཕན་ཐོགས་བྱས་ཡོད། དེ་ཚོ་ཚང་མ་ཅིག་མར་གསལ་བསྒྲགས་བྱས་ན་མི་མང་པོ་ཅིག་ལ་ཡོན་ཏན་ཐོབ་ཀྱི་རེད། ཡོན་ཏན་ཐོབ་སོང་ན་ཨ་ནི་མི་གི་འོས་ཤོག་བླུག་ཡས་ཀྱི་འདུན་པ་ཞིག་སླེབས་དགོས་རེད། ད་ཁོ་ལ་འོས་ཤོག་བླུགས་ན་ང་རེ་བ་ཞིག་འདུག་ཁོས་སྐད་ཆ་བཤད་སྟངས་དེ་ཡག་པོ་མཐོང་སོང་། ཁོ་རང་སྔོན་མ་ཡག་པོ་བྱས་ཤག་ལབ་ཡ་ཅིག་རེ་བ་བྱེད་དགོས་རེད། དེ་ཡིན་ཙང་པ་དེ་འདྲའི་གི་ནི། སྤྱི་འཐུས་བཞེངས་མཁན་སུ་འདྲ་བྱས་ན་འདི་ཡིན་གཅིག་མིན་གཅིག་སོ་སོའི་སྐོར་དང་དེ་དྲིལ་བསྒྲགས་སྤེལ་རོགས་གནང་། འདི་ནང་བཞིན་པའི་ཨ་ནི་ཅིག་གི་རྗེས་ལ་ཨ་ནི་དངོས་གཞི་དང་དེ་སྔོན་འགྲོ་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕར་ཚུར་རྒྱ་གར་ཡིན་ན་རྒྱ་གར་ས་གནས་ནས་བགྲོ་གླེང་ག་ཚོད་གནང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་ཡིན། བགྲོ་གླེང་གནང་སོང་ན་ང་ཚོ་ཡོན་ཏན་རྟོགས་ཐུབ་ཀྱི་རེད། མི་དེ་གི་ཁྱད་ཆོས་རྟོགས་ཐུབ་ཀྱི་རེད། མི་དེ་གི་ཨ་ནི་ཡོན་ཏན་མང་པོ་ཞིག་ཧ་གོ་གི་རེད་རེད་བ། དེ་ནང་བཞིན་པའི་ཨ་ནི་སྲིད་སྐྱོང་དེ་གལ་ཆེ་ཤོས་ཆགས་པ་རེད། གལ་ཆེ་ཤོས་ནང་གལ་ཆེ་ཤོས་ཆགས་པ་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་བགྲོ་གླེང་བྱེད་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། བགྲོ་གླེང་བྱེད་དགོས་ན་ང་ཚོ་ཨ་ནི་ཡོན་ཏན་མང་པོ་ཞིག་རག་དགོས་རེད་རེད་བ། ཨ་ནི་གཅིག་གི་ག་རེ་དགོས་རེད། ང་ཚོ་གཅིག་གི་བགྲོ་གླེང་བྱེད་ཀྱི་མེད་ལབ་ཡ་དེ་སྐད་ཆ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་སྔོན་མ་དེ་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་བགྲོ་གླེང་བྱེད་ཀྱི་མེད་གསུང་ཡ་དེ་ད་ན་ཚ་དང་རྐྱེན་དེ་འདྲ་ལ་བརྟེན་ནས་བྱེད་ཀྱི་མེད་གསུང་ཡ་རེད། ད་དེ་ཡིན་ད་ད་ལན་དེ་ལ་ན་ཚ་དང་གལ་དགོས་ཞིག་ཡོད་མ་རེད། ཚང་མ་ལ་ག་པར་འགྲོ་ན་འགྲོ་ཆོག་རེད། ག་པར་བཤད་ན་བཤད་ཆོག་རེད། དེ་ཡིན་ཙང་མ་བགྲོ་གླེང་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་བགྲོ་གླེང་གནང་བའི་སྐབས་དུ་ང་ཚོ་མི་མང་གང་མང་མང་གིས་གཟིགས་རོགས་གནང་ཞུ་ཡ་གལ་ཆེན་པོ་དེ་རེད། མི་ཚང་མ་གིས་དོ་སྣང་སྤྲད་ཡ་དཔེ་གལ་ཆེན་པོ་རེད། སྐད་ཆ་ཉན་ཡ་དཔེ་གལ་ཆེན་པོ་རེད། དེ་ཚོ་སྒང་ལ་ང་ཚོ་དོ་སྣང་ཆེན་པོ་སྤྲད་དགོས་འདུག་ཞུ་ཡ་ཡིན་རེད་བ། དེ་འདྲའི་འདྲ་བོ་དོ་སྣང་སྤྲད་སོང་ན་ང་ཚོ་ཡོན་ཏན་རྟོགས་ཐུབ་ཀྱི་རེད། ད་མི་དེ་གི་ཡོན་ཏན་ཨ་ནི་ང་རང་ཚོ་སྲིད་སྐྱོང་ཡག་པོ་ཅིག་སླེབས་ཐུབ་པའི་ནུས་པ་ཡི་བ་ཡ་ཡོད་རེད་བ། དེ་ཟེར་ནས་ང་ཚོ་དེ་འདྲའི་ཅིག་ཡིན་གཅིག་མིན་གཅིག་ང་ཚོ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི། འདི་ཡག་པོ་མཐོང་སོང་། བགྲོ་གླེང་བྱས་ཌི་བེཊ་བྱས་ནི་ཚོ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ང་རང་ཚོ་དམར་ཤོག་མ་རེད། དམར་ཤོག་འདྲ་བོ་བྱས་ན་རྒྱ་ནག་འདྲ་ཅིག་ད་ཅིག་ག་ར་བགྲོ་གླེང་མ་བྱེད་མཁན་ལུང་པ་ག་རེ་ཟེར་ན་རྒྱ་ནག་གུང་ཁྲན་ཏང་ང་ཚོ་འདྲ་རེད་བ། དེ་ཚོ་ཁོ་རང་ཚོ་གི་མི་གཅིག་གཉིས་ཀྱི་དབང་ཆ་ཟིན་བྱས་བགྲོ་གླེང་བྱེད་བཅུག་གི་ཡོད་མ་རེད། ཨ་ནི་དེ་ནང་བཞིན་པ་ར་ཤི་ཡ་འདྲ་བོ། ར་ཤི་ཡ་འདྲ་བོ་དེ་འདྲ་གི་མི་ཁ་ཤས་ཀྱིས་བགྲོ་གླེང་བྱས་འབད་བརྩོན་བྱས་རེད། དེ་ལ་དེ། ད་གང་ལྟར་ཅིག་གི་བགྲོ་གླེང་ཡར་ལངས་བཅུག་གི་དགོས་རེད་ཡོད་མ་རེད། དེ་ཚོ་དམར་ཤོག་ལྟ་བ་རེད་བ། དེ་ནང་བཞིན་ཝེ་ནེ་ཛུ་ལ་ཟེར་ཡ་འདྲ་བོ། ནོར་ཐི་ཀོ་རི་ཡ་ཟེར་ཡ་འདྲ་བོ། ད་དེ་ཚོ་དམར་ཤོག་ལུང་པ་དེ་ཚོ་ལ་ཨ་ནི་དེ་འདྲའི་བགྲོ་གླེང་བྱེད་བཅུག་གི་ཡོད་མ་རེད། བྱེད་མཁན་ཅིག་སླེབས་སོང་ན་དེ་མེད་པ་བཟོ་བའི་ཐབས་ཤེས་བྱེད་དགོས་རེད། དེ་ཙང་ང་ཚོ་དམངས་གཙོ་ཡང་དག་པ་བྱེད་དུས་ཙང་ཨ་ནི་དམངས་གཙོ་དེ་ལ་ཡིན་གཅིག་མིན་གཅིག་བགྲོ་གླེང་བྱེད་དགོས་རེད། བགྲོ་གླེང་བྱས་ན་ང་རང་ཚོ་ཕར་ཚུར་ཁྱད་ཆོས་ཡོན་ཏན་མང་པོ་ཅིག་སྟོན་ཡ་རག་གི་རེད་རེད་བ། དེ་ཙམ་པ་ནི་ང་ཚོ་བགྲོ་གླེང་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཞུ་ཡ་ཡིན་རེད་བ། འོ་འདི་གཅིག་ང་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་གི་ད་ཅིག་གི་ཁྲིམས་དང་སྒྲིག་གཞི་དེ་ཡིན་གཅིག་མིན་གཅིག་ང་ཚོ་གི་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། ད་རེས་འོས་བསྡུ་དབུས་འོས་བསྡུ་འགན་འཛིན་གྱིས་ཁྲིམས་དང་སྒྲིག་གཞི་ཡང་མང་པོ་གསུང་གི་འདུག་དེ་ཚོ་ཚང་མ་ང་ཚོ་ཉན་རོགས་གནང་ཞུ་ཡ་ཡིན་རེད་བ། ད་ལྟ་ས་གནས་ཀེ་ལི་ཧྥོར་ནི་ཡ་ལ་ཕེབས་ཚར་རེད། ཁོ་རང་ཚོ་ད་ངས་དེ་མཐོང་སོང་མཇལ་སོང་རེད་བ། དེ་འདྲ་ཁོང་ཚོ་བགྲོ་གླེང་བྱེད་འདུག་དེ་ཡིན་ཙང་ཚང་མས་ཀྱིས་དེ་ཚོ་ལ་གཟིགས་རྟོག་གནང་རོགས་གནང་། ཨ་ནི་ད་རྗེས་མ་ད་ལྟ་ཁོ་རང་ད་ལྟ་བྱང་ཨ་རི་ཕེབས་མཁན་དེ་ཨ་ནི་ཁེ་ན་ཌ་དང་ཨ་རི་གཉིས་ལ་ཚང་མ་ལ་ཕེབས་ཀྱི་ཡོད་ས་རེད། ཨ་ནི་ས་གནས་ཀེལ་གྷ་རི་ཏན་ཏན་ཕན་ཐོགས་ཁ་བོར་བསམ་གྱི་འདུག་ག་ས་གནས་ཀེལ་གྷ་རི་ལ་བོད་མི་1000་ལྷག་ཙམ་ཡོད་རེད་བ། བོད་མི་མང་ང་ཅིག་རེད། ས་གནས་ཁེ་ན་ཌ་ནང་ནི་བོད་མི་མང་ང་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། དང་པོ་དེ་ཨ་ནི་ཀྲོ་རོན་ཀྲོ་ཆགས་ཀྱི་ཡོད་རེད། དེ་ནས་ཀེལ་གྷ་རི་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་མ་རེད་དེ་ཕེབས་ཀྱི་རེད། ཏན་ཏན་ཕེབས་ཀྱི་རེད། དེ་དུས་ང་ཚོ་དྲི་བ་གང་མང་མང་བསྐུར་རོགས་གནང་ཞུ་ཡས་ཡིན། ས་གནས་ཀེ་ལི་ཧྥོར་ནི་ཡ་མི་3500་བར་ནང་ལ་དྲི་བ་བསྐུར་མཁན་མི་གཉིས་གསུམ་ཞིག་མ་ཞིག་མི་འདུག་འདི་བློ་ཕམ་ཡོད་ཞུ་ཡས་ཡིན། རྗེས་མ་ཡང་རྒྱབ་ལ་ཁ་འདྲ་མི་འདྲ་བཤད་བསྡད་ན་འདི་གནོད་སྐྱེལ་ཡ་རེད་མ་གཏོགས་ཕན་ཐོགས་ཡ་ཡོད་མ་རེད། གང་ཟག་དུས་ལ་སླེབས་དུས་དྲི་བ་བསྐུར་དགོས་རེད། དྲི་བ་ག་རེ་བསྐུར་ཡོད་ན་ཨ་ནི་སོ་སོ་ལ་དོགས་པ་ག་རེ་ཡོད་མ་དོགས་གཞི་ག་རེ་ཡོད་ན་ཡག་དེ་བསྐུར་ཡ་གོ་སྐབས་རེད། དེ་དུས་བསྐུར་གི་མི་འདུག་བ། འདི་ག་འགྲོ་སོང་ཆེན་པོ་བཏང་རེད་རེད་བ། ས་གནས་གནམ་གྲུ་ཧོ་ཊེལ་དེ་ཚོ་ཚང་མ་འགྲོ་སོང་འགྲོ་གི་རེད། འདི་ཚང་མ་འགྲོ་སོང་བཏང་ཡ་ནི་དམིགས་ཡུལ་གཙོ་བོ་ང་ཚོ་བོད་མི་ཡོད་དོ་ཅོག་ལ་ཅིག་ཕན་ཐོགས་ན་བསམ་ཅིག་གི་གནས་ཚུལ་དེ་ཐོས་ཐུབ་ན། དེ་འདྲའི་ཕྱིར་ནས་ཕེབས་དགོས་པ་རེད། ད་འདི་ང་ཚོ་གི་འཕྲོ་བརླག་བཏང་ཉིན་མ་རེད་ཞུ་ཡ་ཡིན། དུས་ཚོད་དེ་ག་དུས་ནས་གཟའ་ཉི་མ་ལ་ཁོང་རྣམ་པ་འབད་བརྩོན་ཞུ་གི་འདུག་དེ་ནང་བཞིན་ཨ་ནི་ད་ང་ཚོ་ཀེལ་གྷ་རི་ལ་ཡིན་ན་བི་མ་འོངས་པ་དེ་འདྲས་ད་ད་ལྟ་ཅིག་གི་དབུས་འོས་བསྡུ་འགན་འཛིན་དེ་ཕེབས་པའི་སྐབས་དུ་ང་ཚོ་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། མ་ཕེབས་ན་ཞབས་འདྲེན་རེད་ད་ཞུ་ཡི་དང་པོ་རེད་ཞུ་གི་ཡོད་རེད་བ། དེ་ཙམ་མི་མང་གང་མང་མང་ཕེབས་རོགས་གནང་། འགན་འཁྱེར་རོགས་གནང་། གལ་ཆེན་པོ་བརྩི་རོགས་གནང་རེད་བ། ང་རང་ཚོ་ཚང་མ་གིས་མཉམ་ཞུགས་བྱས་ནས་དྲི་བ་གང་མང་མང་བསྐུར་རོགས་གནང་རེད་བ། ང་ཚོ་བསམ་ཚུལ་དོགས་པ་ག་རེ་ཡིན་ན་དོགས་གཞི་ག་རེ་ཡིན་ན་གང་མང་མང་བསྐུར་རོགས་གནང་ཞུ་ཡ་ཡིན། འདི་ང་ཚོ་དྲ་རྒྱ་ནང་ལ་ཡ་ཅིག་བཏོན་ཐུབ་ན་འཛམ་བུ་གླིང་ཡོད་དོ་ཅོག་གིས་གཟིགས་འོང་དུས་ཙམ་པ་ནས་ཨ་ནི་གི་ང་རང་ཚོ་དྲི་བ་དེ་འདྲ་ཅིག་བསྐུར་སོང་། ཨ་ལས་ལན་འདེབས་འདྲ་ཅིག་བྱུང་སོང་། ཁ་ཤས་སོ་སོ་དྲི་བ་བཀོད་འདོད་ཡོད་ན་བསྐུར་མ་ཐུབ་མཁན་དེ་འདྲ་མི་མང་པོ་ཡོད་རེད། དེ་ཚོ་ལ་ཅིག་གི་ཁོ་རང་ཚོ་ལ་ལན་ཅིག་རག་འགྲོ་གི་རེད་ར། དེ་ཙམ་པ་དེ་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་གལ་ཆེན་པོ་ཆགས་འདུག་ར། འདི་གི་ད་རེས་ངེད་ཀྱི་སྐད་ཆ་གཙོ་བོ་དེ་ག་རེ་ཞུ་ཡིན་ཟེར་ན། ང་རང་ཚོ་འོས་གཞི་ དེ་འོས་ཤོག་བླུགས་པའི་སྐབས་དུ་ཁྲིམས་ག་རེ་ག་རེ་ཡོད་པ་དེ་ཚོ་སོ་སོ་ཧ་གོ་ཡ་གལ་ཆེན་པོ་རེད་ཤག་ཨ་ནི་གཅིག་གིས་གཅིག་གི་ལ་ཕར་ཚུར་བཙན་པོ་བྱེད་ཆོག་མི་འདུག་རེད་བ། ཨ་ནི་ཡང་ཁ་ཤས་ཡང་མ་འོས་བྱས་ནས་པེ་ཤག་སྤྲད་ནས་དེ་འདྲས་ད་ཡོད་རེད་བ། མ་འོས་བྱེད་ལས་ཀ་དེ་འདྲས་བྱེད་ཆོག་མི་འདུག་རེད་བ། དེ་ནས་ཁ་ཤས་ཡང་མི་མགོ་སྐོར་བཏང་བྱས། ཨ་ནི་མགོ་སྐོར་བཏང་ནས་འོས་ཤོག་དེ་ལ་བླུགས་ལབ་ནས་ཡང་སྐད་བཤད་དེ་མཁན་དེ་འདྲས་བྱེད་ཆོག་མི་འདུག་ཚང་མ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། རེད་བ། ཨ་ནི་རྒན་གོག་དེ་འདྲ་ལ་ཡང་འོས་ཤོག་གཅིག་གི་རྒྱབ་དུས་ཙམ་པ་ནས་ཡང་ཕ་གིར་ཐོ་རྒྱག་མཁན་དེ་ནི་གང་ཟག་ཁོ་རང་གི་འདོད་པ་ཡོད་ན་མ་གཏོགས་གཞན་ཁོ་ལ་རོགས་པ་བྱེད་ཆོག་མི་འདུག་འདི་ཚོ་ཚང་མ་ང་ཚོ་ངེས་པར་དུ་ཧ་གོ་ཡ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་མིག་མེད་པ་དང་ཡང་གཅིག་ཡོད་རེད་བ། དེ་ཚོ་རིགས་དུས་ལ་ནི་མིག་དོ་དག་འགྲོ་དགོས་འདུག་འགྲོ་དགོས་འདུག་འགྲོ་ཡ་དེ་ཁོ་རང་གི་འདོད་པའི་ཐོག་ནས་འགྲོ་དགོས་འདུག་དེ་ཚོ་ཚང་མ་ང་ཚོ་ངེས་པར་དུ་ཧ་གོ་ཡ་གལ་ཆེན་པོ་རེད་ཤག་ད་རེས་དེ་ངས་ད་ག་སེ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ང་རང་ཡིན་ནའི་དྲང་པོ་བཤད་བོད་རྩ་དོན་དང་མི་རིགས་དོན་དག་ལ་ཡ་སེམས་པའི་གི་ཐོག་ནས་འགན་འཁྱེར་བའི་ཐོག་ནས་དེ་འདྲས་ཅིག་ང་རང་དེ་འདྲས་ད་རེས་དེ་འདྲས་ཅིག་ཞུས་ཡོད་རེད་བ། ཡང་ང་རང་གི་བཤད་རྒྱུ་དེ་ཡང་འདི་ནང་ལ་ཡ་མ་འགྲིག་པ་དེ་འདྲས་བྱུང་ཡོད་ན་དགོངས་དག་ཞུ་ཡ་རེད་བ། ང་རང་གི་ཐོག་ནས་གཙོ་བོ་དམིགས་ཡུལ་དེ་ག་ཡིན་ཟེར་ན། ང་རང་ཚོ་མི་མང་ཚང་མ་ལ་འོས་ཤོག་བླུག་ཡས་གལ་ཆེན་པོ་ཡིན་པ་དང་། ཨ་ནི་འོས་ཤོག་བླུག་དུས་ཙམ་པ་ནས་འགན་ག་རེ་འཁྱེར་དགོས་པ་དེ་ཚོ་ཚང་མ་ག་ལ་ཨ་ནི་གཅིག་གིས་གང་ཐུབ་ཐུབ་འབད་བརྩོན་བྱས་ནས་ཞུས་པ་ཡིན། དེ་ཡིན་མ་གཏོགས་ཡང་དེ་ནང་ལ་ཡང་སྐད་ཆ་ཐོལ་པ་གས་ཞུ་འདོད་མེད་རོ། དེ་ཙམ་པ་ནས་ཨ་ནི་ཚང་མ་ལོ་ཡ་ད་རེས་འོས་ཤོག་དེ་གལ་ཆེན་པོ་བརྩི་རོགས་གནང་། ཨ་ནི་འོས་ཤོག་དེ་ནང་ལ་འོས་མི་གཅིག་གི་བཞེངས་མཁན་དེ་ཚོ་ལ་ཡིན་པའི་ང་ཚོ་ཚང་མའི་ལོ་གི་འགན་ཡག་པོ་འཁྱེར་ནས་འོས་ཤོག་བླུག་དགོས་གལ་ཆེན་པོ་ཆགས་ཀྱི་འདུག་རོ། ད་ལན་དེ་གཟབ་གཟབ་མ་བྱས་ན་ང་ཚོ་ད་འདྲ་མི་འདྲ་ཡོང་བའི་ཉེན་ཁ་ཆེན་པོ་འདུག་བ། དེ་ཙམ་པ་ནས་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་ད་རེས་དེ་ངེད་ཀྱི་སྐད་ཆ་བཤད་རྒྱུ་ནོར་ཡོད་ན་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་བོད་པ་མི་མང་ཡོད་དོ་ཅོག་གིས་སོ་སོ་ལ་འགན་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་སྐྱབས་སུ་མཆི་འགྲོ་གི་ཡོད་ན་འགན་འཁྱེར་རོགས་གནང་། འགན་དེ་འཁྱེར་དཔེ་གལ་ཆེན་པོ་རེད། ད་ད་རེས་དེ་ལ་མཉམ་ཞུགས་དེ་འདྲས་མ་བྱས་པ་དེ་ཚོ་འགན་འཁྱེར་ཡོད་མ་རེད། འགན་མ་འཁྱེར་བ་དེ་བློ་ཕམ་རེད། ད་ད་རེས་དེ་དེ་འདྲས་ཅིག་མཐོང་འོང་དུས་མི་3000་དང་5་གི་བར་ལ་མི་མང་ཡོད་ས་དེ་ལ་མི་ཐོག་དེ་འདྲས་ཅིག་མ་ཞིག་སླེབས་མ་ཐུབ་ན། ད་མི་500་དང་1000་བསྡད་ས་ཡོད་ངེས་དུས་མི་ག་ཚོད་སླེབས་ཀྱི་རེད་ཟེར་ནས་ད་སེམས་འཚབ་བྱས་ཅིག་དེ་འདྲས་ཅིག་ཆགས་ཡོད་རེད། འདི་ཞུ་ཡས་ཡིན་རེད་བ། འདི་གི་ང་རང་ཚོ་མི་མང་ཚང་མ་ལོ་ཨ་ནི་ཡིན་གཅིག་མིན་གཅིག་ད་རེས་འོས་བསྡུ་འགན་འཛིན་ག་པར་ཕེབས་སོང་དེ་དུས་ཙམ་པ་ཚོགས་འདུ་ནང་མཉམ་ཞུགས་གནང་རོགས་གནང་། གཟིགས་རོགས་གནང་ཞུ་ཡས་ཡིན། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས།